ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་དམིགས་བསལ་ལེ་ཚན་གྱི་ནང་དོན་གཙོ་བོ་དེ་ཡིན་ན། གྲོང་ཚོའི་ཚུན་ཀྲང་གདམ་ཡག་གི་སྐོར་ཅིག་ཡིན། དེས་མ་ཚད་དེ་རིང་ང་ཚོའི་གྲོང་ཚོའི་ཚུན་ཀྲང་གདམ་ཡག་གི་དེ་ཡིན་ན་ལོ་རེ་དང་མ་འདྲ་བར་གློག་གི་དྲ་བའི་ཐོག་ནས་ཨ་ནི་ཚུན་ཀྲང་གདམ་ཡག་གི་སྐོར་དེ་འདྲས་ཞིག་རེད། གཤམ་ལ་ང་ཚོ་ལྷན་རྒྱས་མཉམ་དུ་བགྲེས་སོང་ལྷན་རྒྱས་གཉིས་ཀྱི་ཁྱིམ་ལ་ཡང་བཅར་འདྲི་ཞུ་གར་ཐད་དོ། ཨོ་ད་ག་རེ་བཤད། རྨོ་ལགས། སུ་དེ་ཡིན། རྨོ་ལགས་སུ་རེད། དེ་ཡིན། རྨོ་ལགས། རྨོ་ལགས། དེ་དེ་ཡིན་འདུག་རྒན་ལགས་བཞུགས་འདུག་རྒན་ལགས་བཞུགས་འདུག་ཨ་ཙི་རྨོ་ལགས་བཞུགས་འདུག་ཨ་ཙི། ཨོ་ཙི། ཨ་ཙི་ཡང་། རྨོ་ལགས། རྨོ་ལགས། ཡ་ནི། ཨ་ཤེ་ན། ད་ཅི་པོ། ཨ་ཤེ་ཟུར་བས་ཁོས་ད་ཟེར་གི་ཟེར་ན་ཁྱེད་ད་ནི་ཁོ་པར་མ་རྒྱག་ད། ཨོ་ཁྱེད་པར་མ་རྒྱག་བསྟན་འཛིན། ཧོ། ད་དེ་རྒན་ལགས་ཆབ་གང་ཞུས་ད། དེ་ཡིན་གི་ཡོད། ད་ག་ཆུང་རེ་མགྱོགས་བྱེད་དང་རྨོ་དེ་ནི། ལས་དེ་པར་རྒྱབ་ཉེ་རེ་བཞག་བྱས། པར་རྒྱབ་ཉེ། ཨོ་ཡ། ག་ནས་རེད། གི་ནས་ཡིན་པའི་ཆ་ཧ་གོ་མི་སོང་ཡ། དེ་ཤོད་ལ་ཡ། ཀོ་ལ་ཡ། ཡོ་ཡོ། ཡ་ད། ང་རང་གཉིས་ནི་པར་རིས་ནང་ཞིག་བརྒྱབ་སྟེ་སྐད་ཆ་དྲི་ཉེན་རེད་ས། ད་ག་རེ་རང་ཡིན་ན་ངས་ཧ་གོ་མ་སོང་། སྐད་ཆ་ག་བཤད་ཡིན་ན་ག་རེ། དེ་ཨ་ཙི། ང་ཚོའི་རྡོ་རྩ་དག་ཆ་རེད། ཨ་རེ་ནི། མོ་དེ་ནི། ཁོ་ཚོ་མི་སྟབས་བདེ་པོ་འདུག་མི་སྟབས། ཨ་ད་པཱ་ལགས་མ་དེ་རིང་ཐོབ་རྒྱག་པ་ནི་ཁྱེད་ཚོ་ཟེར་ཁྱེད་རང་ངའི་སྙན་ནས་ལན་ཆད་མ་བྱས་བྱས། བྱས་ད་དེ་ནི། ཨ་ཙི་ཁྱེད་རང་ཁྱེད་ནས་རེད། ཨ་བརྙན་འཕྲིན་ལས་ཁུངས་ནས་ཡིན་པ་ལ། བྱས་ད། སྙན་ནས་གི་ནི་ང་ཚོས་མ་ལབ་བྱས། བྱས་ད་ནི། སྙན་མོ་ད་ཁྱེད་ཚོ་ཅི་རེད་བྱས་ད། ད་ནང་ལ་ཤ་ལ་ཚོ་གི་རོ་ཁྱེད་རང་ལ་ང་ཚོ། ཨོ་ཁྱེད་རང་མ་ལ་ཁྱེད་རང་མ་ལ་ཁྱེད་རང་མ་ལ། ཁ་ཐོག་མེད་ཅི་བྱེད། ཨོ་ལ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 ་མེད་མེད་མེད་ཐུགས་རྗེ་གནང་ཐུགས་རྗེ་གནང་། ཆབ་ཆུ་བུ་ཆབ་ཆུ་ཆབ་ཆུ། ལ་ལ་ཐུགས་རྗེ་གནང་། འདུག་སེ་ཡིན་པཱ་ལགས་ལ། ཁྱེད་རང་གཉིས་ཀྱིས་དེའི་སྔོན་ལ་ཡ་མཐོང་བ་འཛུམ་ཤོར་ཞེས་པའི་ནི་ཆེད་སྒྲིག་ཁག་བཞི་ཙམ་ཞིག་བཏོན་པ་རེད་པས། བཞི་རེད། འོ་རེད་ཏག་ཏག་རེད། བཞི་རེད། བཞི་ཏག་ཏག་བཏོན་པ་རེད། ཁག་བཞི་ཙམ་རེད་ཤག་དེས་མ་ཚད་ཁྱེད་རང་ཚོའི་ཨ་ནི་མཐོང་བ་འཛུམ་ཤོར་ཞེས་པའི་དེ་དགོད་བྲོའི་བརྩམས་ཆོས་ཀྱི་བརྙན་འཕྲིན་དེ་ཡ་རྒྱ་ཆེའི་ཞིང་འབྲོག་མང་ཚོགས་ལྷན་རྒྱས་ཀྱིས་ཨ་ནི་སྙན་ཞུ་གནང་གི་ཡོད་འདྲ། བཤད་ནས་གང་ཡིན་ག་ག་སྐྱེ་ཡག་པོ་ཅིག་རེད་ལ། བཤད་ནས་ག་པོ་པོ་རེད་ཤེས་ཅི་བྱས་རེད་ད། དེས་མ་ཚད་ད་དུང་ངའི་གོ་ཐོས་ལ་ཡ་ཁྱེད་རང་གཉིས་ཀྱིས་ཅིག་དེ་འདྲའི་བརྙན་འཕྲིན་དེ་འདྲའི་གི་ཀུང་སི་དེ་བཙུགས་ཡོད་འདྲ་རེད་པས། ཀུང་སི་མེད། ཨོ་བུ་རང་གི་ཟེར་ནི་ནི་དྲ་རང་གི་དེ་འདྲའི་ཀུང་སི། དེ་འདྲའི་པར་རིས་ཀུང་སི། དེ་ད་རེད། ད་དེ་ང་ཚོའི་ཀུང་སི་ད་ཨེ་དེ་ཟིན་ན་ད་ཟིན་ན་ད། དངོས་གནས་ཡག་པོ་ཞེ་པོ་བྱུང་འདུག་བ་མི། ཡག་པོ་བྱུང་འདུག་ཨ། བྱུང་ཤག་བྱུང་ཤག་ད་གོ་ཞིག་ད་དུ་བ་བསམ་རྒྱ་རེད། དེ་སྙན་ཡག་ཕོ་བྲང་རོ། ཨོ་དེ་སྙན་ཡག་ཕོ་བྲང་རེད། ཡིན་ན་མིང་དེ་ཡག་པོ་ཞིག་བཏགས་གནང་འདུག་ཨོ་ད་རེད། ད་བྱས་ན་ང་ཚོའི་བཅར་འདྲི་དངོས་སུ་འགོ་ཚུགས་ན་མ་རེད་པ་ལ། ཨོ་རེད་རེད་རེད། རེད། སྔོན་ལ་ཡང་ང་ཚོའི་དེ་བཅར་འདྲི་དེ་པཱ་ལགས་ལ་དངངས་སྐྲག་གནང་བ་མ་རེད། དངངས་སྐྲག་ཁྱོན་ནས་མ་གནང་ཨ། ལགས་སེ། ཨ་ཙི་ཨ་མ་དངངས་སྐྲག་དེ་འདྲ་མ་གནང་དང་པོ། ཨ་མ་ཁྱེད་དངངས་སྐྲག་དེ་ཁྱོན་ནས་མ་གནང་། ག་རེ་པར་རིས་རྒྱབ་པ་ག་རེ་མོ་དང་ནི་པར་རིས་པར་རིས་པོར་གི་ཚད་དུ་གི་ཚད་རྒྱབ་ཡོད་མ་རེད། བྱས་ཙང་བྱས་ཙང་སྔོན་མ་ཁྱེད་རང་གཉིས་པར་ཚོགས་སུ་རྒྱབ་ཡོད་ད་དངངས་སྐྲག་རྒྱབ་ཡོད་ཟེར་ཏེ། རྒྱབ་ཡོད། སྔོན་ལ་ཡང་ཁྱེད་རང་གཉིས་སོ་སོ་སོའི་ངོ་སྤྲོད་རོབ་ཙམ་ཞིག་གནང་ན་ཡིན། ང་ལིའུ་ཏའོ་ཧྭ་ཡིན། ང་ཀྲང་ན་ཡིན། པཱ་ལགས་དགུང་ལོ་ག་ཚོད་ཡིན། ང་72ལ་སླེབས་ཡིན། ཨ་མ་ལགས། 71རེད་ལ། 71ལ། ང་ལོ་ལྟ་བྱ་རེད། ང་ལོ་ལྟ་ཡག་ས་རེད། ལ། སུ་རེད། མ་རེད་ང་60རེད། ང་སྐྲག་མ་མ་ཡང་ཆ་ཤུགས་ད་ལ། མི་ལ་ང་སྐྲག་མ་བྱེད་སུ་ང་སྐྲག་བྱ་ན་ཡོད་ར་ས་མི་འདུག་ང་སྐྲག་མ་གནང་ད་པཱ་ལགས་ལ། ད་མོ་རང་གི་ལབ་ད། པཱ་ལགས་ལོ་ལྟ་དེ་རེད་66། ད་ང་སྐྲག་གནང་མ་ང་སྐྲག་གནང་མ་ང་ཅི་ད་ད་འགོ་ཚུགས་ཀྱི་ད། ལོ་རེ་ཡིན་ན་ང་ཚོའི་གི་འགོ་ཁྲིད་གདམ་ཡག་དེ་ཡིན་ན་སྔོན་མ་དང་མ་འདྲ་བ། ད་རེས་ད་ལོ་ཡིན་ན་ད་ལོ་ནས་འགོ་བཙུགས་བྱས་གློག་གི་དྲ་བའི་ཐོག་ནས་ཨ་ནི་ང་ཚོའི་ཚོགས་འདུ་གྲོང་ཚོའི་ནས་ཚུན་ཀྲང་གདམ་ཡག་གི་ ཚོགས་འདུ་འདི་རེད། ཁྱེད་རང་གཉིས་ཀས་མཁྱེན་ཡོད་ཀྱི་རེད། ཤེས་རེད། ཨོ་ལེ། གློག་གི་དྲ་བའི་ནང་ལོགས་ནས། གློག་གི་དྲ་བའི་ཐོག་ནས། ཚོན་ཁྲ་བདམས་ཡག་རེད། ཚོན་ཁྲ་བདམས་ཡག་རེད། ཚོན་ཁྲ་བདམས་ཡག་རེད་ཟེར་བ་རེད། ཨོ་ལེ། ཅི་ཅི་ད་དེ་འདྲའི་ཐོག་ཅག་ཅག་ཨ་ལེ། ཚོན་ཁྲ་བྱེད་ཡག་རེད་པས། ཨོ་དེ་ཡིན་གྱི་རེད། རེད་རེད། ཡོ་ཡོ། བུ་མོ། ད་བྱས་ན་པཱ་ལགས་ཨ་མ་ལགས་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་རེས་ཁྱེད་རང་གཉིས་གྲོང་ཚོའི་ཚོན་ཁྲ་ཞུ་ཡག་གི་ཚོགས་འདུ་དེ་ཡ་ཞུགས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ན་ཅིག་གསུང་འགྲིག་གི་རེད། རྒྱུ་མཚན་གཙོ་བོ་ཅིག་ཡིན་ན། 总共大概分两步 ཡིན། ག་རེ་ཡིན་ཟེར་ན། 第一步 དེ་བྱས་པ་ཡིན་ན། ང་རང་ད་ཆ་ཡིན་ན་ཕྱུག་འགྱུར་ལམ་ལ་ད་ཐེ་ཆ་ལ་ཕྱིན་པ་རེད་པ། བྱས་ཙང་ང་རང་ཕྱུག་པོ་ཆགས་ཚར་དུས་ཙམ་ནས་ང་རའི་ཤང་གི་གྲོང་མི་དེ་ཚོ་ཡང་སྐྱོ་བ་བསྡད་དུས་ཙམ་ནས་ང་རང་ཡང་སེམས་སྡུག་གི་འདུག་བྱས་ཙང་ང་རས་སྣེ་ཁྲིད་བྱས་ཁོ་ཚོ་ཕྱུག་འགྱུར་ལམ་ཆེན་དེ་ལ་འགྲོ་ཐུབ་པའི་སེམས་ཤུགས་ཡོད་ཙང་བྱས་ཙང་འོ་དེ་འདེམས་ཁུལ་དེ་ན་ཞུགས་པ་ཡིན། ད་བྱས་ན་པཱ་ལགས་ཁྱེད་རང་ཚོགས་འདུ་དེར་ཞུགས་པའི་རྒྱུ་མཚན་ཅི། ང་ཚོགས་འདུ་དེར་ཞུགས་པའི་རྒྱུ་མཚན་གཙོ་དེ་ཡིན་ན་རྨོ་དང་གཅིག་པ་གཅིག་རྐྱང་ཡིན་ལ། ག་རེ། རྨོ་རང་དང་གཅིག་པ་ཡིན་བྱས། དཔེ་ཐག་གི་བཤད་འདོད་ཡིན་ན་ངས་ཁ་ཤས་ཡིན་ཉམས། ངས་བཤད་ཙང་རྨོ་རང་གིས་ངའི་སྐད་ཆ་བེད་བཤད་སོང་ནས། ཁྱེད་རང་ཡིན་སེམས་སྐྱོ་མ་གནང་དང་། ད་ལྟ་དེ་དྲ་ལོག་པས་ཁྱེད་རང་གཉིས་ལ་བཀའ་འདྲི་ཞུ་ཡ་འདུག་ཁ་ཅིག་རེ་ཤོད་དང་དྲིས་དང་། ཁྱེད་རང་གཉིས་ནམ་རྒྱུན་ཨ་ནི་རྒྱུག་ཤར་གློད་ཡག་ལ་མཉེས་པོ་ཞིག་ཡོད་པ་འདྲ་རེད། ཨོ་རེད། རྒྱུག་ཤར་གློད་ཡག་ལ་ང་གཉིས་དགའ་ཐག་ཆོད་རེད། ད་བྱས་ན་རྒྱུག་ཤར་གློད་བྱས་ཨ་ནི་ཐག་རིང་རིང་རྒྱུག་ཐུབ་ཡོད་ན། བུ་རང་ལ་དྲང་པོ་ཞུས་མེད་ན། ང་ཞོགས་པའི་ཐོ་རངས་ཆུ་ཚོད་6་པ་ཡར་ཅིག་ལངས། ཆུ་ཚོད་6་པ། དཀར་མོ་དགོན་ས་ནས་གཅིག་བར་དུ་སླེབས་དུས་ཙམ་པ། སྟོད་ལུང་བདེ་ཆེན་བཤད་པ་བུ་འོ་ད་རྣམ་དག་པོར་དགོས་མ་རེད། ཨ་ལས་འདི་འདྲ་ཡིན་རེད། ཨོ་ད་བྱས་ན་ཨ་མ་ལགས་ཁྱེད་རང་། ཁམ་པ་ཡོད། ཁ་ཐུག་ད་དམ་ཤུགས་ལ་ལས་ཞིག་ཉན་པ་མི་དགོས། དཀར་མོ་དགོན་ས་ནས། ཨ་མ་ལགས་ཞེ་ས་ཚ། ཞེ་ས་ཚ། ཨ་ན་ཨ་མ་ལགས་ཁྱེད་རང་། རྒྱུག་ཤར་རྒྱུན་རིང་ལོས་སླེབས་ཐུབ་ཡིན་ན། ང་རེད། ཨོ་ལ། སྟོད་རྒྱུད། ཡང་ཅིག་གསུངས་དང་། ང་ཞོགས་པས། དྲང་པོ་ཤོད་ལོ། ང་ཡོད་ད། ཨོ་ཨོ། བ་ཀ་ལ་ཡ། ཨོ། དྲང་པོ་ཤོད་མོ་དོ་སྙིང་རྗེ་དང་ལ་རེད་དོ། ཨ་ཙི་ཁྱེད་ནི་མ་རེད་པ་ལ་ཁྱེད་ནི་མ་རེད། མ་གཞི་ནས་གྲོགས་རོགས་ཀྱི་བྲོ་བ་སྤུ་དག་པོ་རེད་པས་ནོར་ཤག་ཁྱེད་ནི་ནོར་བ་རེད། ཚོན་ཁྲ་འདེམས་སྒུག་བྱེད་པ་དང་བ་ཀ་ལ་ཡ་བྲོ་བ་ག་རེ་ཡོད་རེད། ཨོ་ཙི་ལ། ཚོན་ཁྲ་དང་ཡ་དང་བ་ཀ་ལ་ཡ་བྲོ་བ་ཡོད་དགོས་དོ་ནི། ཚོན་ཁྲ་བྱེད་དུས་ཙམ་པ་མི་གཟུགས་པོ་ཐང་པོ་ཅིག་མེད་པ་ཡིན་ན་གྲོགས་པོ་ཕྱུག་པོའི་ལམ་ནས་གི་ཀྱང་ཟིག་ཁྲིད་དགོས་རེད་ནི། ཤ་ཤ་ཤ། ད་ལྟ་ཁྱེད་རང་གི་སེམས་སྐྱོ་མ་གནང་དང་། ད་ལྟ་དེ་བྱ་རོགས་པས་ཁྱེད་རང་གཉིས་ཡང་བསྐྱར་སྐད་ཆ་དྲིས་ཡ་འདུག་ཁྱེད་རང་གཉིས་དུས་རྒྱུན་འཚོ་བའི་ནང་ལ་ཡ་ཆུ་རྐྱལ་རྒྱབ་ཡ་ལ་ཡ་མཉེས་པོ་ཞིག་ཡོད་ན། ཆུ་རྐྱལ་ཡ་རེད། ཨོ་ཆུ་རྐྱལ་ཡ། དགའ་པོ་རྒྱལ་པོ་ཡོད་ང་ད་ནི། ཨོ་ད་བུ་ཆུ་རྐྱལ་ཡ་ལ་དགའ་པོ་ཡོད་ད་མོ། ཨོ་དེ་འདྲ། མོ་གི་དེ་གའི་ཡང་པ་ཧ་ས་ཆུ་རྐྱལ་ས་ཁྱིམ་འདུག་ཨ་ལ་ཨོ་ཡོད་ཡོད་ཡོད། ད་དེ་ཉིན་མོ་གསུམ་རེ་ཆུ་རྐྱལ་ག་ཕྱིན་སོང་། ཞུ་བ་ཉིན་མོ་གསུམ་རེ་ཆུ་རྐྱལ་དུ་མ་རྐྱལ་རྐྱལ། དེ་གའི་ཆུ་ཞིམ་པོ་མི་འདུག་ཚུར་ལོག་ཡོང་གི་འདུག་ཞིམ་པོ་མི་འདུག་ཟེར་ལ། ཨོ། དེ་བྱང་ད་ར་རེད་ད། རེད་རེད་རེད། ད་བྱས་ན་པཱ་ལགས་ཁྱེད་རང་ལ་རྒྱུའི་འཚོ་བའི་ནང་ནས་ཆུ་རྐྱལ་རྒྱབ་ཡ་མཉེས་པོ་ཡོད་ན། ད་བུ་རང་ལ་སྐད་ཆ་དྲང་པོ་བཤད་ན་ང་ཆུ་རྐྱལ་རྒྱག་ཡག་སོགས་དེ་འདྲ་བྱང་ཆུབ་པ་ཡིན་བུ། ཆུ་ཆུ་ནང་ནས་རྦད་དེ་རྩ་འཁོར་རྒྱག་པ། ད་དཔེར་ན་ཆ་བཞག་ན་བྱ་རྒན་ཁྱི་རྒན། ཨོ་ཡ་སྦལ་པ་རྒན། ད་དུང་དུག་སྦྲུལ་གྱི་རྒན། ཨོ་ཡ། བྱང་ཆུབ་པ་ཡིན་ད་བུ། གད་མོ་ག་རེ་གད་དོ་ནི། ལྷག་པར་དུ་ང་ལྡིང་ཆུ་རྐྱལ་དགོས་བྱུང་ན་ཉི་མ་འོ་ད་སྐད་གྲགས་ཁོ་རེ་ཡོད་རེད། ཨ་ལས། པཱ་ལགས་ལྡིང་ཆུ་རྐྱལ་བྱས་ནས་རྒྱུ་ཆུའི་ནང་ལ་ཡ་ཅིག་གི་དུས་ཚོད་མི་ལུས་ཞུ་ཐུབ། ཨ་ལས་ལྡིང་ཆུ་རྐྱལ་བྱས། ད་དེ་ཡོད་ན། ཆུ་རྐྱལ་ག་དེ་ལྡིང་ཆུ་རྐྱལ་རེད་པ། ཨོ། དེ་སྐྱབས་གཉེར་ལྟ་རྒྱུ་རེད། སྐྱབས་གཉེར་ཨ་ལ་ཨོ། ང་ཚོ་སྐྱབས་ཡིན་ན་ང་ཚོ་ཡར་ཐོན་དགོས་རེད། ཕྱི་དེ་ཡིན་ན་མ་ག་ལས་དགོས་རེད། ཉིན་གཅིག་ཞོགས་ཡར་ཐོན་དང་ནི་དེ་ཞོགས་པའི་ཆ་མི་དེ་སྐྱབས་གཉེར་དེ་ཐོན་དགོས། ཨ་ལ། ཨོ། ད་དེ་ནས་མར་པ་ལ་བྱ་རོགས་ཀྱི་མུ་མཐུད་བྱ་རོགས་ཀྱི་མུ་མཐུད་ཁྱེད་རང་གཉིས་ལ་ཡ་སྐད་ཆ་དྲིས་ཡ་འདུག་ཁྱེད་རང་གཉིས། སློབ་གྲྭ་ཡ་ད་ཅིག་ག་ལོ་རེད་པ་ལ། སློབ་གྲྭ་ཕྱིན་པའི་བརྒྱུད་རིམ་སོགས་རེད། ཁྱེད་རང་གཉིས་སློབ་སྦྱོང་དུས་ཚོད་རྒྱུན་རིང་རིང་གནང་མྱོང་ཡོད་རེད། ཨ་ལས། 小学理科。 小学理科。 中学本科。 ཨ་ལས། ད་དུང་ཡིན་ན་ངའི་གོ་ཐོས་ལ་ཡ་ཨ་མ་ལགས་ཁྱེད་རང་ནི་འཁྲབ་གཞུང་ཐུང་གྲས་འཁྲབ་མཁན་གྱི་གྲགས་ཅན་གྱི་མི་སྣ་ཆགས་བསྡད་ཡོད་འདྲ། དེས་མ་ཚད་ཁྱེད་རང་གིས་དེ་སྔོན་ལ་ཡ་འཁྲབ་པའི་རྨོ་ཀྲང་མའི་གཡུ་ཟེར་མཁན་དེ་རྒྱ་ཆེའི་གཟིགས་མོ་གཟིགས་མཁན་རྣམ་པ་ལྷན་རྒྱས་ཀྱིས་ནི་མཉེས་པོ་ཞེ་པོ་གནང་གི་ཡོད་འདྲ། དེ་འདྲ་ཡིན་ན། ག་རེ་མཉེས་པོ་ཞེ་པོ། 那是相当有名的是吧？ རྒྱ་སྐད་མ་རྒྱབ། དེ་འདྲ་མ་རེད་མ་རེད། དེ་འདྲ་མ་རེད། ཨ་མ་ལགས་ཁྱེད་རང་ སྐད་གྲགས་ཞེ་པོ་ཤ་སྟག་རེད། ཧེ་ཅེ་ཀྲུའུ་སི་རེད། དེ་བཞིན་མི་གང་ག་ངོ་ཤེས། ཕྱོགས་བཞི་མཚམས་བརྒྱད་ལ་སྐད་གྲགས་བཞག་པའི་བུ། ད་བྱས་ན་ཨ་མ་ལགས་དུ་བ་ཅིག་བྱེད་སྒོ་ཆེ་ཆུང་ག་གོ་ལོག་ལ་ཡ་ཨ་མ་ལགས་ཁྱེད་རང་དེ་དེ་ལ་ཡ་ཞུགས་མྱོང་ཡོད་ཀྱི་རེད། ཞུགས་མྱོང་ཡོད་ཀྱི་ཡོད་རེད། ག་དུས། འོ་དེ་ནི་མི་དེ་ཉལ་དེ། ང་ཚོའི་གྲོང་པའི་ཁ་སྤྲོད་དེ། ཇ་ས་ར་བ་དེ་འགོ་བཙུགས་དུས་ཙམ་པ། མ་ཕྱིན་མ་ཚུགས་པས། ཨོ་རེད་རེད། ཡོད་ཡོད་བུ། སྐད་གྲགས་ག་ཚོད་བཞག་སོང་། ཤོ་སྦག་རྒྱབ་ཡོད་ད། ཡ་ཅི་བཤད་རུང་བས། རྨོ། ཨ་ལས་དེ་འདྲ་ཡིན་པ་རེད། ཨོ་རྨོ་གིས་ཇ་ས་ར་བ་སོང་ཨ། དེའི་བྱེད་སྒོའི་ཉིན་ཁ་དེ་ཡ་ཞལ་རྩིས་རྒྱབ་བྱས་རས་མང་པོ་དེ་འབག་པ་རེད། རྨོ་གིས་དེ་རིང་འབག་པའི་ཉིན་ཁ་ད་ག་སང་ཉིན་ད་ག་ཇ་ནས་འོ་ དེ་བྱ་ད་མོ་རུ་ཁྲི་གཅིག་ཏག་ཏག་བུ་ལུག་བཏང་བ་རེད་གོ། ཨ་ལེ་གནས་ཚུལ་དེ་བདེན་པོ་འདྲ་ཡོད་རེད་ཨ་ཕ་ལགས། ཤེས་ཤེས་ཀྱི་རེད་ནི་ཤེས་པ་རེད། མ་རེད་ང་ཚུན་ཀྱང་བྱས་མེད་ཟེར་གྱི་ཡང་དེ་ཅི་གོ་རེད། སེམས་ཁྲལ་གནང་དགོས་རེད། ད་ཡིན་པ་ཆ་ཞོག་ད། ཡིན་ཀྱང་བཤད་དགོས་བྱུང་ན་རང་ཡག་པོ་བྱས་མེད་ལ། ཨོ་གང་བྱས་གང་བྱས། དེ། འཇོན་གྱི་མེད་པས་འོ་ན། ཨོ། སྨྱོ་ནད་མེད་ང་སྨྱོན་པ་ཡང་སྒྲུང་ས་བཤད་ག་འགྲོ་གི་ཡིན། རེད་རེད་རེད། སྨྱོན་པ་སྒྲུང་བཤད་ག་ཕྱིན་པ་རེད་གོ། ཨ་ལེ་ཨ་ལེ། བཤད་ག་ཕྱིན་པ་ད། ཨོ། སྨྱོན་པ་ཚང་མ་ཐོན་པ་རེད་གོ། སྒྲུང་མ་བཤད་ན་སྨྱོན་པ་སྐྱོ་གི་ནས་ཐོན་གི་རེད། རེད། ཨ་ནི་ནུས་པ་ཐོན་པ་རེད་ཨ་མ་ལགས། ག་རེ་ནུས་པ། ཨ་ནི་ལ་སྨྱོ་དེ་སྨྱོན་པ་གང་ལོག་དང་ཞན་ད་རེད། སྙིང་རྗེ་ལས་ཁུངས་མདུན་ལ་སྐད་ཆ་དེ་འདྲ་བཤད་ནས། དེ་འདྲ་མ་རེད་པ་ལགས། པ་ལགས་དེ་འདྲ་མ་རེད་པ་ལགས། དེ་འདྲ་མ་རེད་ཁྱེད་མ་རྩ་རེད། ཁྱེད་རང་གིས་རྩིས་སྐྱོན་མ་གནང་དང་། ཤ་མ་ཡ་འདུག་སེ་ཡིན་པ་ལགས། ཁྱེད་རང་གཉིས་ལ་ཡང་གཡུག་པའི་པ་སེའི་འབྲས་བུ་ཡང་ཁྱེད་རང་གཉིས་མ་བཤད་ཀྱི་ད། ག་རེ། འབྲས་བུ་མགྱོགས་པོ་དེ་དུས་འགོ་ཁྱེད་རང་གཉིས་ཚུན་གྲངས་སུས་བྱས་མ་བྱས་ཀྱི་འབྲས་བུ་ཁྱེད་རང་གཉིས་མ་དུས་འགོ་ད་དུས་འགོ་ད། གློག་གི་དྲ་བའི་ཐོག་ནས་པ་སེ་གཡུག་པ་ཞིག་ན་ང་ཚོའི་གྲོང་ཚོའི་ཚུན་གྲངས་ནི་པ་ལིའུ་ཏོ་བ་ལགས། ང་རེད་འདུག་ག་རྟ་ཕོ་རྒྱུག་ཤེས་ཡོད་ན་བྱང་ཐང་སྟོང་པ་རེད། ཡེ། པ་ལགས་པ་ལགས་པ་ལགས། ཨ་ལེ་ཁྱེད་རང་མར་བཞུགས་དང་། ང་ད་ལྟ་བཤད་རྒྱུ་ཡིན། ཨ་ལེ་མར་བཞུགས་དང་། ཨ་ལེ་མར་བཞུགས་དང་། པ་ལིའུ་ཏོ་བ་ལགས་ཀྱི་སྐུ་ཟླ་མོ་ལྕང་མ་གཡུ་ལགས་ཁྱེད་རང་རེད་ཤག་ཁྱེད་རང་རེད་ཤག་ཨོ་ལགས། ཝེ། ཡེ། ག་རེ་རྟ་ཕོ་རྒྱུག་ཤེས་ཡིན་བྱང་ཐང་སྟོང་པ་རེད། ང་ཚོ་རྟ་ཕོ་དེ་ག་ག་ཅི་ཉལ་རེད་ར། ཡ་ཁུ། ཆ་ཆུ། ཆ་ཆུ་ལས་ཀ་བེད་ཚོད་འགྲུབ་ས་ང་བསྡད་གི་མིན། འུ་ཐུག་ནས། པ་ལགས་ཁུ་མ་ན། པ་ལགས་ཁུ་མ་ན། ཁུ་མ་ན། ཁུ་མ་ན། རེད་རེད་པ་ལགས། ཁྱེད་ཅག་སུ་ཞིག་ནས་ཆ་རེད་པ་རེད། ག་རེ་སུ་བྱས་ནས་ཆ་རེད་པོ། རང་གི་ཚུན་གྲངས་མ་བྱས་གོང་ནས་ང་ཨོ་ཡི་ད་ག་རང་བྱེད་དགོས་རེད། ཚུན་གྲངས་དེ་ག་བྱས་ན་རང་གི་ང་རྟག་པར་ཚོར་གི་མ་རེད། འདི་ན་ཡིན་ན་གོ་མེད། འདི་ན་ཡིན་ན་གོ་མེད། ཨ་མ་ལགས་ཨ་མ་ལགས་ཨ་མ་ལགས་ཨ་མ་ལགས། ཨ་མ་རྒྱལ་ད་ལ། གྲོང་པའི་གྲོགས་མོ་ཁྱེད། གྲོགས་མོ་ཁྱེད་ལ། ཡ་ཡ་ཡ། ད་ང་གྲོགས་མོ་ཁྱེད་སོང་ང་། ཨ་མ་ལགས་ཨ་མ་ལགས། ད་ང་ཚོའི་ལེ་ཚན་མཇུག་དེ་ཁྱེད་རང་ད་རེས་ནི་ང་ཚོའི་གྲོང་ཚོའི་ཚུན་གྲངས་ལ་བཀོད་ཐུབ་སྟེ། ཁྱེད་རང་གིས་ང་ཚོའི་གཟིགས་མོ་གཟིགས་མཁན་རྣམ་པ་ལྷན་རྒྱས་ཚོ་ལ་ཡང་བཀའ་མོལ་ཚིག་གཅིག་གཉིས་གསུང་ནི་ཡོང་གི་འདུག་གས། དེ་ཡོང་ང་ཡོང་ང་། ཨ་མ་ལགས་བྱས་ན་མདུན་དེར་ཕེབས་དང་། མདུན་དེར་ཕེབས་ཤོག་ཨ་མ་ལགས་དེ། ལགས་ཨ་མ་ལགས་མདུན་དེར་ཕེབས་ཤོག་ཨ་མ་ལགས་ཁུ་ལུ་ན་ལ། ཡིན་ད་ཨ་མ་ལགས་དེ་ཕེབས་ཤོག་གྲ་སྒྲིག་ཚར་སོང་ངས། ཚར། ཨོ། ཨ་མ་ལགས་དེ་ཕེབས་རོགས་གནང་། ཡ་ལོ། ཡ་ག་ལེ་བྱེད་ཨ། ཡ་ལོ། ལོ་ཨ་མ་ལགས་ད། གུ་རུ་ང་ད་འདུག་ཨ། ང་ད་འདུག་ང་ད་འདུག་ང་ད་འདུག་ལ་ལིང་ལི་ཅན་འདུག་ཨ། ང་ད་འདུག་ང་ད་འདུག་ཨ་ནི་གའུ་ཧུང་ནས་ནས་བྱུང་ནས། ང་ད་འདུག་ང་ད་འདུག་བྱུང་འདུག་བྱུང་འདུག་ལེ་ཚན་གཞུག་དེ་ཡ། ངས་ཁྱེད་རང་ད་རེས་གྲོང་ཚོའི་ཚུན་གྲངས་ལ་ཡ་ཞུགས་ཐུབ་དེ་ཡ། ངས་ནི་ཁྱེད་རང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་མ་ཟད་ཁྱེད་རང་ད་རེས་ནི་ཚུན་གྲངས་ལ་ཞུགས་ཐུབ་དེ། རྒྱ་ཆེའི་གཟིགས་མོ་གཟིགས་མཁན་རྣམ་པ་ལྷན་རྒྱས་ཚོ་ལ་ཡང་བཀའ་མོལ་ཚིག་ཁ་ཤས་གསུང་རེ་ཡོང་གི་འདུག་པས། ཡོང་ང་ལེ། ང་ལ། དེ་ཚིག་བཤད་ཐུབ་རོགས་གནང་ལ། ལེ་སེ། ཨ་མ་ལགས་དངངས་སྐྲག་མ་གནང་ཨ། དངངས་སྐྲག་མ་གནང་ཨ། དངངས་སྐྲག་ཡོད་མ་རེད། དངངས་སྐྲག་མ་གནང་། མོ། ཐུགས་རྗེ། མོ། ལ། སྐད་ཆ་ཡག་པོ་བཤད་ལབ་མ་གཏོགས་བལྟས་ཤེས་ན་རེད་ད། དངངས་སྐྲག་ཡོད་མ་རེད་པ། ལེ་སྐད་ལ་པ་ལ་ཡ། ཡེ། ཏག་ཏག་ཁྱེད་ཤེས་རེད། རེད་རེད་རེད་རེད། ཁྱིམ་བདག་ནང་ལ་འདུག་པ་འདི་རེད་དེ། བྱས་ཙང་བྱས་ཙང་། ཡིན་ད། ད་ཤེས་ནི་རེད། ཡིན་ད་ཨ་མ་ལགས་ཡིན་ད། དངངས་སྐྲག་མ་གནང་ཨ། དངངས་སྐྲག་ཡོད་མ་རེད་ཨ་མ་ལགས་སུ། དངངས་སྐྲག་ཡོད་མ་རེད། ཨ་ལས་ཨ་མ་ལགས་དངངས་སྐྲག་མ་གནང་། ག་རེ་བྱས་སོང་། ཨོ་རེད་རེད་ཨོ་རེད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 ། ཐུགས་རྗེ་ལ། ཐུགས་རྗེ། ཐུགས་རྗེ་རྦད་དེ་ཆེ། ཡག་བྱུང་སོང་ཡག་བྱུང་ཡག་བྱུང་ཡག་བྱུང་སོང་ཡག་བྱུང་བྱུང་། ཡག་བྱུང་ད། རྣམ་པ་ལྷན་རྒྱས་ཚོས། གུས་མོ་ཡ་ཐུགས་ཁུར་དང་བྱམས་སྐྱོང་བྱས་རྗེས་དེ་རིང་ཚུན་གྲངས་བྱེད་ཐུབ་པའི་གོ་སྐབས་སྤྲད་བྱུང་། ང་རས་ལྷན་རྒྱས་ཚོར་རེ་བ་སྟོང་ཟད་བཏང་གི་ཡིན། ཨ་ཙི་མ་རེད། རེ་བ་ད་ག་སུ་རེད། ཆུད་ཟོས་མ་ཕྱིན། ཆུད་ཟོས་མ་ཕྱིན་པ་བྱེད་ཀྱི་ཡིན། ཨོ་ད་ལ་ལ་ཁོ་རང་ལ་ཡག་པོ་བཤད་གི་ར་ངས་ད་བཤད་ད་རེད། དེ་འདྲ་མ་རེད་ད། རེ་བ་ཆུད་ཟོས་བཏང་གི་མེད། བློས་སྐྱོན། འདི་མ་རེད། འདི་མ་རེད། ཨོ་ཡ། ཐུགས་རྗེ་གནང་། ཨོ་ཡ། ཐུགས་རྗེ་གནང་། ཨ་རོ། ཨོ་འདི་འདི་མ་མ་དེ་ནི་གུ་མ་ཡོང་རེད་མེད། མ་རེད། ང་མདོ་ཤ་ང་ལ་ཡོད་ཤ་ཡིན། ཡག་པོ་བྱུང་སོང་། ཡག་པོ་བྱུང་། ངས་ཁ་ཤས་བཤད་རོགས་བྱས་ད། རང་ཤེས་ཏེ། ཨོ། ཡག་ཤེས་ད། མ་རེད། ད་ཁྱེད་པ་ལ་ཁྱེད་རང་ཚང་ཁ་ཤས་ཚུར། ད་བྱས་ན་ངས་རྨོ་དང་ངའི་ཚབ་བྱས་བྱས་སྐད་ཆ་ཁ་ཤས་བཤད་གི་ཡིན། རེད་རེད། མ་རེད་མ་རེད། པ་ལ་རྨོ་ལགས་ཚབ་བྱས་པ་ལ་ཁོ་རང་གི་བཀའ་མོལ་ཚིག་ཁ་ཤས། ལྷན་རྒྱས་ཀྱིས་ངའི་རྨོ་ལགས་ཚུར་བཅར་བྱེད་ཡག་གི་གོ་སྐབས་འདི་གནང་བ་ངས་ཁྱེད་རང་རྣམ་པར་ཐུགས་རྗེ་ཆེ་ཞུ་གི་ཡིན། རྨོ་གིས་ཁྱེད་རང་རྣམ་པའི་རེ་བ་ཚང་མ་ལ་དཔེ་ཆུད་ཟོས་ལ་བཏང་གི་རེད། ག་རེ་ག་རེ་པ་ལ། མ་རེད་མ་རེད་མ་རེད། མ་རེད་ནོར་གི་རེད་བྱས། རྨོ་གིས་ཁྱེད་རང་རྣམ་པའི་རེ་བ་ཚང་མ་ལ་ཆུད་ཟོས་མ་བཏང་བྱས་ཁྱེད་རང་རྣམ་པ་ཕྱུག་པོའི་ལམ་ལ་ཁྲིད་གི་ད།